རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་གཞུང་གིས་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱ་མི་རིགས་ཀྱི་ཁ་ཐོར་སྤྱི་ཚོགས་དང་། ཤིན་ཅང་གི་ཡུ་གུར་པ་ཚོར་གནོན་ཤུགས་ཐེབས་རྒྱུ་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་དང་། བོད་པ་བཙན་བྱོལ་བའི་སྤྱི་ཚོགས་སུ་རྒྱ་ནག་གི་གསང་ཉུལ་དང་གནས་ཚུལ་མཁོ་སྤྲོད་པ་ཇེ་མང་དུ་འགྲོ་བཞིན་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་བཅས། བརྗོད་བྱ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལྷན་ཁང་གི་དྲུང་ཆེ་ཀརྨ་རིན་ཆེན་ལགས་ཕེབས་ཡོད། ཀརྨ་རིན་ཆེན་ལགས། ད་ཉེ་ཆར་ཞིག་ནས་ཅིག་གསར་འགྱུར་མང་པོ་ཅིག་གི་ནང་བོད་པ་བཙན་བྱོལ་བའི་སྤྱི་ཚོགས་ནང་རྒྱ་ནག་གཞུང་གི་གསང་ཉུལ་ཡིན་ན་རེད། གནས་ཚུལ་མཁོ་སྒྲུབ་པ་ཡིན་ན་རེད། དེ་འདྲ་མང་པོ་ཡོང་གི་འདུག་ཟེར་གསར་འགྱུར་ནང་མང་པོ་ཐོན་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཅིག་ད་བོད་པ་བཙན་བྱོལ་སྤྱི་ཚོགས་ནང་རྒྱ་ནག་གི་གསང་ཉུལ་ཡིན་ན་རེད། གནས་ཚུལ་མཁོ་སྒྲུབ་པ་ཡིན་ན་ཁོ་རང་ཚོ་ཡོང་གི་ཡོད་པ་ཡིན་ན། ཅིག་མང་ཉུང་ག་ཚོད་ཙམ་ཡོང་གི་འདུག་ཡོང་མཁན་དེ་ཚོ་ཅིག་ད་ལོ་རྒན་གཞོན་ཅིག་ཕོ་མོ་དེ་ནས་ཅིག་ཁྱིམ་པ་དང་གྲྭ་བཙུན་དེ་ཚོ་རིགས་དེ་ག་འདྲ་ག་འདྲ་ར་ཅིག་ཡོང་གི་འདུག་ལགས། བཀྲ་ཤིས་བདེ་ལེགས་རྡོ་རྗེ་ལགས། ད་དེ་ད་ལྟ་ཅིག་གི་རྡོ་རྗེ་ལགས་ད་ལྟ་དེ་ངོ་སྤྲོད་ནང་ལོགས་ལ་ཅིག་མང་དུ་འགྲོ་གི་འདུག་ཅིག་གསར་འགྱུར་ནང་ལ་མང་པོ་ཐོན་གི་འདུག་གསུང་ཡ་དེ་ད་ཅིག་གི་བདེན་པ་རང་ཅིག་མ་རེད། བྱེད་དུས་ད་དེ་སྔོན་མ་ང་རང་ཚོ་ད་གང་ཅི་བོད་རྒྱ་མི་ད་ལག་པ་ལ་གང་ཅི་ཤོར་བ་ནས་བཟུང་བྱས་ནས་གང་ཅི་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གཞུང་གིས་གསང་ཉུལ་བཏང་ཡ་དེ་རབ་དང་རིམ་པ་སྔ་མ་ནས་བྱུང་བསྡད་པ་ཞིག་རེད། བྱེད་དུས་ད་དེ་ཤ་གང་ཅི་སྤྱི་ཚོགས་དྲ་ལམ་ཁག་ནང་ལ་རེད། དེ་འདྲས་ཅིག་ད་ཅིག་གི་རྒྱལ་སྤྱིའི་གསར་འགྱུར་ཁག་ནང་ལ་དཔེར་ན་དམིགས་བསལ་ཁ་སང་ད་ལྟ་ཉེ་ཆར་རྒྱ་ནག་སུའི་ཌེན་རྒྱལ་ཁབ་ནང་ལོགས་ལ་གྱོད་གཞི་འགྲོ་བསྡད་ཡ་བཟོ་འདྲ་དཔེར་ན་དེ་ཅིག་འཛམ་བུ་གླིང་ད་ཅིག་གི་གསར་འགྱུར་ཆེ་ཁག་ཆ་ཚང་ནང་ལ་མར་ཐོན་པའི་བཟོ་འདྲ་ཅིག་དེ་འདྲའི་གནས་ཚུལ་ཆགས་དུས་ཅིག་ད་ཅིག་གི་དོ་སྣང་གསར་པ་སླེབས་པ་བཟོ་འདྲ་ཅིག་མ་གཏོགས་ཀྱི། གང་ཅི་དེ་གཅིག་མང་དུ་འགྲོ་བ་ཟེར་དེ་འདྲ་ག་གེ་མ་རེད། ད་འདི་ནང་ལོགས་ནས་གཅིག་ཕོ་མོ་དང་གཅིག་དེ་བ་གཅིག་ད་གཅིག་རིགས་མ་འདྲ་ག་འདྲ་ག་འདྲ་ཡོང་གི་འདུག་ཟེར། ད་དེ་གང་ཅི་དེ་ནང་ལོགས་ལ་ཚང་མ་ཡོད་པ་རང་རེད། ད་གང་ཅི་དེ་གཅིག་གྲངས་ཀ་བཟོ་འདྲ་དེ་ངས་ད་འདི་ཞུ་ཏག་ཏག་ཅིག་བསྡད་ཀྱི་མི་འདུག་སྟེ། གང་ཅི་ད་གཅིག་སྤྱི་ཚོགས་ནང་ལོགས་ལ་གང་ཅི་དེ་འདྲའི་གཅིག་ད་མང་པོ་མ་རེད། ཡོད་པ་འདི་གང་ཅི་རིགས་མ་འདྲ་ཚང་མ་ཡོང་བསྡད་ཀྱི་རེད་ཞུ་ཡིན་ལགས། དེ་ནས་ཀརྨ་རིན་ཆེན་ལགས། ད་ཅིག་རྒྱལ་ཁབ་ཅིག་གི་ཕྱི་ལོགས་གནས་ཚུལ་མཁོ་སྒྲུབ་པ་བཏང་ན་རེད། སོ་ཉུལ་བཏང་བ་ཡིན་ན་རེད། ཅིག་གཙོ་བོ་དེ་དམིགས་ས་དེ་དམག་དོན། དཔལ་འབྱོར། ཚོང་ལས། དེ་ནས་ད་རྦད་དེ་ཅིག་འཕྲུལ་རིག་ལག་རྩལ་དེ་འདྲ་གི་རྦད་དེ་ཅིག་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་འདྲ་འདྲ་ཅིག་རེད། ཡིན་ན་ད་བཙན་བྱོལ་སྤྱི་ཚོགས་དེ་འདྲ་ནི་གང་ཡོད་མ་རེད། ཡིན་ན་ད་རྒྱ་ནག་གཞུང་གིས་ཅིག་སྔ་མ་ནས་བཏང་གི་ཡོད་པ་ཡིན་ན་ཁོ་རང་ཚོ་གིས་ཅིག་བཙན་བྱོལ་སྤྱི་ཚོགས་ཡོང་ལས་འགན་གཙོ་བོ་དེ་ཁོ་རང་ཚོ་ག་རེ་ག་རེ་སྒྲུབ་དགོས་ཀྱི་ཡོད་རེད། ཁོ་རང་ཚོ་ལས་འགན་གཙོ་བོ་དེ་ག་རེ་རེད། ད་དེ་རྡོ་རྗེ་ལགས་དེ་འདྲས་བཟོ་འདྲ་རེད། ད་གང་ཅི་རྒྱ་ནག་གཞུང་གིས་ད་ལྟ་ཅིག་བཙན་བྱོལ་སྤྱི་ཚོགས་ཐོག་ལ་སྲིད་བྱུས་ཟིན་བསྡད་དང་དམིགས་ཡུལ་བཅངས་བསྡད་པ་དེ་གང་ཅི་ད་ལྟ་ད་ངས་གཤམ་དོན་ཚན་ཁ་ཤས་ཤིག་ཞུས་ན་བསམ་གྱི་འདུག་གང་ཅི་དོན་ཚན་དང་པོ་དེ་གང་ཅི་ད་གང་ཅི་དམིགས་ཡུལ་དེ་ག་རེ་རེད་ཞུས་པ་ན་གང་ཅི་བཙན་བྱོལ་སྤྱི་ཚོགས་དེ་ནུས་པ་མེད་པ་བཟོ་ཡ་ཅིག་དང་། ད་དེ་ག་ལེ་ག་ལེ་ཅིག་འཐོར་བཤིག་བཏང་ཡ་གི་དེ་འདྲའི་དམིགས་ཡུལ་ཅིག་བཅངས་པའི་ཐོག་ནས་གང་ཅི་ད་ཅིག་བོད་ཕྱི་ནང་གཉིས་ཀྱི་བར་ལ་འབྲེལ་བ་དེ་བཀག་ཡ་གཅིག་བྱས། དེ་ནས་ད་ལྟ་ཅིག་གི་བཙན་བྱོལ་ནང་ལོགས་ལ་ད་བོད་པ་ཡོད་བསྡད་པ་དེ་ཚོ་གང་ཐུབ་ཐུབ་བོད་ལ་ཕར་ཁྲིད་ཐུབ་ཡ། ད་དེ་ཅིག་གི་བློ་འགུག་ཡ་ཐབས་ཤེས་དང་བསླུ་བྲིད་བྱས་ནས་བོད་ནང་ལ་རང་དབང་ཡོད་པ་དང་ད་ཅིག་དཔལ་འབྱོར་ཡར་རྒྱས་ཕྱིན་པ་དང་དེ་འདྲས་ད་ཅིག་སྐད་ཆ་མང་པོ་ཅིག་གང་ཅི་བཤད་བྱས་ནས་ཕར་ཁྲིད་ཡ། དེ་ནས་ཅིག་གི་གསུམ་པ་དེ་ལ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་གི་ནང་ཁུལ་གྱི་འགལ་ཟླ་ག་རེ་ག་རེ་འདུག་དེ་ཚོ་ཅིག་བེད་སྤྱད་བྱས་ནས་གང་ཅི་ནང་ཁུལ་འགལ་ཟླ་མེད་པ་ཡིན་ན་ཅིག་གསར་པ་བཟོ་ཐུབ་ཡས་ཀྱི་ཐབས་ཤེས་ག་རེ་འདུག་ཡོད་པ་དེ་ཚོ་ཅིག་ཆེན་པོ་བཟོ་ཐུབ་ཡས་ཀྱི་ཐབས་ཤེས་ག་རེ་འདུག་དེ་འདྲས་ཀྱི་ད་གང་ཅི་ཅིག་ཅིག་བྱས། དེ་ནས་མར་ད་ཅིག་ད་ལྟ་ང་རང་ཚོ་དཔེར་ན་ད་སྤྱི་ཚོགས་དྲ་ལམ་ཁག་ནང་ལོགས་ལ་གནས་ཚུལ་འདྲ་མི་འདྲ་ད་ཅིག་དེ་བ་ལ་སིམ་འཛུལ་བྱས་བྱས་ནས་སྤྱི་ཚོགས་དྲ་ལམ་ནང་ལ་འདྲ་མི་འདྲ་ཅིག་ད་ཅིག་གནས་ཚུལ་ལོག་འགྲེལ་བྱེད་ཡ་བཟོ་འདྲ་བོ་དང་། ཨ་ནི་ད་ཅིག་གི་འཆལ་གཏམ་སྣ་ཚོགས་སྤེལ་ཡ། གང་ཅི་སྤྱི་ཚོགས་ནང་ལ་དཀྲོག་རྐྱེན་བཟོ་ཡ་གི་ནང་ཁུལ་མ་མཐུན་པ་བཟོ་ཡ་གི་དེ་འདྲས་ཀྱི་ད་ཅིག་ད་ལྟ་ཅིག་ཁོ་རང་ཚོའི་ཐབས་ཇུས་ལས་ཀ་བྱས་བསྡད་བྱེད་བཞིན་པ་བཟོ་འདྲ་བོ་ཅིག་དེ་ཚོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་དེ་དང་ཐབས་ཇུས་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཅིག་ཕར་ནས་གང་ཅི་རྒྱ་ནག་གཞུང་གིས་མངགས་ཐེབས་པའི་མི་འདི་ཚོས་ནས་ད་གང་ཅི་ད་ལྟ་ངེད་ཀྱིས་གོང་དུ་ཞུས་པའི་དོན་ཚན་དེ་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཅིག་དེ་བ་ལ་བཙན་བྱོལ་ནང་ལོགས་ལ་ག་རེ་བྱས་ཡོད་འདུག་ག་རེ་བྱས་འདུག་དེ་ཚོའི་ཐོག་ལ་ད་གང་ཅི་ཅིག་མྱུལ་ཞིབ་རེད། ད་གང་ཅི་ལས་ཀ་བསྐུལ་ནས་བཏང་གི་ཡོད་པ་ཅིག་གསལ་པོ་རེད་ལགས། ལགས་སོ། ད་རྣམ་པ་ཚོ་དེ་འདྲ་ཅིག་འགན་འདྲ་དེ་འདྲ་མི་ག་ཚོད་ཡོང་གི་ཡོད་མེད་སྔ་མ་ནས་འོ་དེ་ཚོ་དཔེ་དེ་ད་ལྟ་ཁྱེད་རང་བཀའ་མོལ་ནང་བལྟས་བསྡད་པ་ན་བདེ་སྲུང་ལས་ཁུངས་ཧ་ལས་པའི་དཔེ་འཆར་གཞི་གསལ་བོ་ར་དེ་འདྲ་ཡོད་ས་རེད། ད་ཡིན་ན་ལྷག་པར་དུ་ཅིག་གནས་ཚུལ་གསར་བ་ག་རེ་བྱུང་གི་འདུག་ཟེར་ན། ཉེ་བའི་ལོ་ཁ་ཤས་ཅིག་ནས་བཙན་བྱོལ་སྤྱི་ཚོགས་ནང་ལྷག་པར་དུ་ད་རྦད་དེ་ཅིག་དཀྲུག་ཤིང་རྒྱག་ཡ་སོགས་ར། ད་དྲ་ལམ་མ་རྦད་དེ་གནས་ཚུལ་མང་པོ་ཞེ་པོ་ཅིག་འདྲ་མི་འདྲ་མང་པོ་ཅིག་རྦད་གང་ལྟར་སྒྲིག་འཛུགས་དེ་གཏོར་བཤིག་བཏང་ཡ་གི་ལས་ཀ་མང་པོ་ད་མཐོང་ཡོང་གི་འདུག་གོ་ཡོང་གི་འདུག་དེ་ཚོ་ཅིག་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཡིན་ན་རེད། འབྲེལ་ཡོད་རྒྱ་གར་གཞུང་ཡིན་ན་རེད། དེ་ཚོ་ཅིག་གདོང་ལེན་འདྲ་མ་སོང་ན་ག་རེ་ག་རེ་གནང་གི་ཡོད་རེད། ད་དེ་གནས་སྟངས་དེ་འདྲ་འདྲ་བོ་ཆགས་བསྡད་སྐོར་གང་ཅི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སིམ་འཛུལ་བྱས་བྱས་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ད་དཀྲོག་རྐྱེན་ཡོང་ཡས་ཀྱི་སྐད་ཆ་འདྲ་མི་འདྲ་བཤད་དེ། ནང་ཁུལ་མཐུན་སྒྲིལ་གཏོར་བཤིག་བཏང་ཡས་ཀྱི་སྐད་ཆ་འདྲ་མི་འདྲ་བཤད་དེ་བཟོ་འདྲ་བོ། ད་ཅིག་རྩོམ་འདྲ་མི་འདྲ་བྲིས་དེ་བཟོ་འདྲ་བོ་དེ་ཚོ་རིགས་དེ། ད་གསར་བ་བཟོ་འདྲ་བོ་ཞིག་རེད། གང་ཅི་སྤྱི་ཚོགས་དྲ་ལམ་འདི་གང་ཅི་ད་དེ་ང་ཚོས་དོ་སྣང་བྱུང་ཡ་ལ་དམིགས་བསལ་2008ཀྱི་ཚུན་ཐབས་ལ། གང་ཅི་ཅིག་ད་དེ་ཚོས་ཅིག་ཀྱང་བོད་ནང་ལོགས་ལ་གང་ཅི་ཞི་རྒོལ་གྱི་ལས་འགུལ་ཆེན་པོ་ཞེ་པོ་ཅིག་བོད་རྒྱ་ཁྱབ་ལ་བྱུང་བ་རེད། དེ་ནས་བཟུང་ཅིག་ནས་རྒྱ་ནག་གཞུང་གིས་ད་ལྟ་ཅིག་ད་བཙན་བྱོལ་སྤྱི་ཚོགས་རེད། བོད་ནང་ལོགས་ལ་དམ་དྲག་བྱས་ནས་རེད། ད་དེ་སྔར་དང་མ་འདྲ་བའི་ཐོག་ལ་ཞེ་པོ་ཅིག་གི་ནན་པོ་དང་ཞིབ་ཚགས་པོ་དེ་འདྲ་བྱེད་ཀྱི་ཡོད་པ་ཅིག་ད་གསལ་པོ་རེད། ད་དེ་འདྲའི་གནས་སྟངས་ཅིག་འོག་ལ་ང་ཚོས་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་རེད། ད་ནང་བཞིན་དྲ་རྒྱ་དེ་ཚོ་ཆ་ཚང་ང་རང་ཚོའི་སྟངས་འཛིན་འོག་ལ་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། བྱེད་དུས་དེ་འདྲའི་མེད་པའི་གནས་སྟངས་ཅིག་ང་ཚོའི་སྟངས་འཛིན་འོག་ལ་མེད་དུས་དེ་ནང་ལོགས་ལ་ག་རེ་བཤད་ནས་ཧ་ལམ་ཅིག་གང་ཅི་འགྲིག་འགྲོ་གི་ཡོད་བཟོ་འདྲ་བོ་ཅིག་ད་ག་འདི་ལ་གང་ཅི་ཉེས་པ་ཕོག་ཡ་མེད་པ་བཟོ་འདྲ་བོ་ཅིག་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱེད་དུས་ད་ཅིག་སྤྱི་ཚོགས་དྲ་ལམ་དེ་ཚོ་ཅིག་ད་མང་ཚོགས་ང་རང་ཚོ་ད་བོད་པའི་བཙན་བྱོལ་སྤྱི་ཚོགས་རེད། བོད་ནང་ལ་རེད། ད་གང་ཅི་འཛམ་གླིང་རྒྱ་ཁྱབ་ན་ཞེ་པོ་ཅིག་གིས་ད་བེད་སྤྱོད་རྒྱ་ཆེན་པོ་བཏང་བསྡད་ཡོད་དུས། དེ་ཅིག་གི་གནས་ཚུལ་དེ་ཚོ་ཅིག་ད་གང་ཅི་གཙོ་བོ་འགན་འཁྱེར་དགོས་དུས་མང་ཚོགས་རང་ནས་འགན་འཁྱེར་བའི་ཐོག་ནས་དེ་འདྲའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཅིག་ད་དེ་དྲ་རྒྱའི་ནང་ལོགས་ལ་མིང་མེད་པ་གང་ཅི་ག་གེ་ཅིག་ད་དེ་རྒྱབ་ལོགས་ལ་འབྲི་མཁན་སུ་ཡིན་པ་དེ་སོ་སོའི་ངོ་ཐག་མ་ཆོད་པ་དེ་ཚོ་སོ་སོའི་ཅིག་གི་ད་ངོ་དེབ་ཡིན་ན་རེད། ག་རེ་ཅིག་དེ་བས་དེ་ཚོའི་ནང་ལ་མར་བླུགས་བྱས་ནས་དེ་འདྲས་ད་གང་ཅི་སྤྱི་ཚོགས་ནང་ལ་ཁོ་ལ་གོ་སྐབས་སྤྲད་པ་བཟོ་འདྲ་ཅིག་བྱས་པ་ན། ད་དེ་འཐུས་ཤོར་ཆེན་པོ་བཟོ་འདྲ་རེད། ད་དེ་མ་གཏོགས་ཀྱི་ང་རང་ད་ང་ཚོའི་གི་འདི་སུས་བྱེད་ཀྱི་ཡོད་ད་ཅིག་ད་ང་ཚོའི་སྒྲིག་འཛུགས་ངོས་ནས་དམིགས་བསལ་གྱི་ད་ཅིག་ང་རང་ཚོ་ལས་ཁུངས་ངོས་ནས་དོ་སྣང་ཏན་ཏན་བྱས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདི་ཅིག་རྩད་ཆོད་ག་འགྲོ་དུས་ག་ལ་རྩད་ཆོད་ག་འགྲོ་དུས་ག་ལ་ཞེ་པོ་ཅིག་གི་ཁོ་ལམ་སང་ཅིག་རྙེད་ཐུབ་ཡ་མེད་པ་ཅིག་གསལ་པོ་རེད། བྱེད་དུས་ད་དེ་ང་ཚོའི་གི་སྤྱི་ཚོགས་རང་གི་འགན་འཁྱེར་བའི་ཐོག་ནས་ད་ཅིག་འདི་ཚོ་རིགས་འདི་གང་ཐུབ་ཐུབ་ཀྱི་སོ་སོའི་དཀྲོག་རྐྱེན་སྤེལ་དེ་ངན་དེ་ཚོ་ན་དེ་ཚོ་མར་ཅིག་ཐེར་འདོན་བྱེད་ཐུབ་ཡ་དེ་འདྲ་ན་ཐེར་འདོན་བྱས་བྱས་ནས་གནང་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། མཚམས་འདི་ཉེ་ཆར་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་ཨོ་སི་ཁྲེ་ལི་ཡའི་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས་ཀྱིས་ཨོ་གླིང་བོད་པའི་སྒྲིག་འཛུགས་ལ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱིས་འབྲེལ་བ་འཛུགས་ཐབས་བྱེད་ཀྱི་འདུག་ཅེས་གླེང་སློང་བྱས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ཨོ་སི་ཀྲི་ལི་ཡ་ནང་ལ་ཕེབས་མཁན་གྱི་ཁ་ཤས་དེ་འདྲས་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་པའི་གི་དེ་འདྲས་སླེབས་ཡ་གི་མིང་ཐོ་བརྒྱབ་བཞག་རེད་ཅེས་བྱས་གོ་ཡ་འདུག་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་བཀའ་བློན་མཆོག་ནས་ཞིབ་འཇུག་མཐར་ཕྱིན་པ་གནང་རོགས་ཅེས་བྱས་འབོད་སྐུལ་ཞུ་ཡ་དང་། ངས་ཞུ་ཡ་དེ་རྒྱུ་མཚན་གང་ཡིན་ཟེར་ན། ཨོ་སི་ཀྲི་ལི་ཡ་ནང་ད་ཁ་སང་ངས་ཉི་མ་གཅིག་གཉིས་གོང་ལ་ཞུས་པ་རེད། ཨ་ནི་རྒྱ་ནག་གཞུང་གི་ཆབ་སྲིད་ཐོག་ལ་ཐེ་ཇུས་ཧ་ལས་པ་ཆེན་པོ་ཡོད་པ་དང་། ཨ་ནི་ཨོ་སི་ཀྲི་ལི་ཡ་ནང་ལ་འཐབ་ཕྱོགས་གཅིག་གྱུར་གྱི་ལས་འགུལ་དེ་ཧ་ལས་པའི་ཁྱབ་ཆེན་པོ། དེ་ཁོང་ཚོའི་ལས་འགུལ་དེ་ནུས་པ་ལྡན་པ། ཨ་ནི་བོད་རིགས་མཉམ་པོ་ལ་བོད་རིགས་ཁ་ཤས་མཉམ་པོ་ལས་ཀ་བྱས། དེ་འདྲས་ཀྱི་ད་ང་ཚོ་ཁ་སང་གྲོས་ཚོགས་ར་བ་དེའི་ནང་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཨ་ནི་གང་ཟག་གཅིག་གི་ཐོག་ལ་བཀའ་མོལ་མང་པོ་གསུངས་སོང་། འདི་བདེན་པ་ཆགས་བསྡད་ཀྱི་འདུག་ཕ་གིའི་ནང་ལོགས་ལ་ཨ་ནི་ཆབ་སྲིད་བཙོན་པ་ཡིན་ཟེར་བྱས་ཕ་གིའི་ནང་ཕེབས་བསྡད་མཁན་གཅིག་གིས་ཨ་ནི་ཚོགས་པ་གསར་པ་ཅིག་བཙུགས་བྱས་རྒྱ་ནག་གཞུང་གི་མཉམ་པོ་ལག་འབྲེལ་བྱས་བྱས་ཨ་ནི་ད་ལྟ་བོད་གང་ལྟར་ཚོགས་པ་གསར་པ་དེ་མིང་ལ་ད་གང་ལྟར་མཛའ་འབྲེལ་བོད་རིགས་དང་མི་རིགས་རྒྱ་རིགས་ཀྱི་མཛའ་འབྲེལ་ཚོགས་པ་ཞེས་བྱས་ཚོགས་པ་བཙུགས་བྱས་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་པའི་གི་ཚོང་པའི་གི་ཚོགས་པ་ཡིན་ནའི་རེད། ད་གང་ལྟར་རིག་གཞུང་དང་འབྲེལ་བ་ཡོད་པའི་ཚོགས་པ་ཡིན་ནའི་རེད། ཁོང་ཚོ་ཚང་མ་མཉམ་པོ་འབྲེལ་བ་བྱས་བྱས་རྒྱ་ནག་གཞུང་གི་དཔོན་པོ་ཕ་གིར་ཕེབས་དུས་སྣེ་ལེན་ཞུ་ཡས། དེ་ནང་བཞིན་ཞལ་ལག་ལ་ཕེབས། དེ་ནང་བཞིན་ཨ་ནི་ཅིག་གཞུང་ཚབ་ཁག་གི་ག་རེ་ཞུ་དགོས་རེད། མཛད་སྒོ་དེ་འདྲ་ལ་ཕེབས་བྱས་ཨ་ནི་ཨོ་སི་ཀྲི་ལི་ཡ་གི་མི་སྣ་ཕེབས་བསྡད་ཀྱི་ཡོད་རེད། ཁོང་ཚོའི་མཉམ་པོ་ཕྱིན་བྱས་ད་རྒྱ་ནག་གཞུང་གི་སྲིད་བྱུས་བོད་ནང་ཟིན་པའི་སྲིད་བྱུས་དེ་ཚོ་ལ་རྒྱབ་སྐྱོར་ཞུ་ཡས་དེ་འདྲས་ཀྱི་གནས་སྟངས་ཆགས་དུས་ངས་ཧ་ལས་པའི་ཐབས་སྐྱོ་པོ་རེད་དྲན་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ནས་མཐར་ཕྱིན་པ་ཅིག་ཨ་ནི་ཞིབ་འཇུག་གནང་བྱས་ང་ཚོའི་གྲོས་ཚོགས་ར་བ་དེའི་ནང་ལོགས་ལ་ཨ་ནི་ཅིག་ལན་ཅིག་གནང་རོགས་གནང་ཞེས་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ཕ་གིའི་ནང་ཡོད་པའི་ཨ་ནི་མི་སྣ་གང་ཟག་དེ་འདྲས་ ཐོག་ལ་ཨ་ནི་ང་ཚོ་འཛིན་སྐྱོང་འདི་ནས་ཕྱག་ལས་ག་རེ་གནང་ཡོད་ན། ཕ་གིའི་གི་གཞུང་ལ་ལྟེ་བ་བྱས་ན་ང་ཚོ་ཕ་གིའི་ནང་ལ་ག་རེ་བྱེད་དགོས་ཡོད་ནའི་ལས་ལུང་པ་འདིའི་གི་སྲུང་སྐྱོབ་དང་འབྲེལ་བ་ཡོད་པ། སྤྱི་ཚོགས་ཕ་གིའི་ནང་སྤྱི་ཚོགས་ག་འདྲས་ཤིག་ནང་ལ་སྲུང་སྐྱོབ་དང་འབྲེལ་བ་ཡོད་ན་ཕ་གིའི་གི་གཞུང་གི་ད་ཚོགས་པ་མིང་ལ་ཨེ་ཛི་ཡོ་ཞུ་རེད། ད་ཨོ་སི་ཀྲི་ལི་ཡ་གཞུང་རང་གི་བདེ་སྲུང་དང་འབྲེལ་བ་ཡོད་པས་ཁོ་ཚོ་ལ་ལན་ཕུལ་ཡོད་ན་ཞེས་ངས་ཅིག་དྲི་བ་ཅིག་ཞུ་འདོད་བྱུང་སོང་། དེ་ནས་ཀརྨ་རིན་ཆེན་ལགས། ད་ལྟ་གོང་དུ་སྤྱི་འཐུས་ཁོང་གིས་གསུངས་པ་ནང་བཞིན་ཅིག་ད་བོད་པ་ཚོ་རྒྱ་གར་གཅིག་པོ་མ་རེད། ནུབ་ཕྱོགས་རྒྱལ་ཁབ་གང་མང་པོ་ཅིག་ཁྱབ་འགྲོ་དུས་བོད་པ་ཇེ་མང་འགྲོ་གི་རེད། ད་དུང་ཅིག་འཐབ་ཕྱོགས་གཅིག་གྱུར་འབྲེལ་བ་བྱེད་མཁན་འདི་ཚོ་མང་རུ་འགྲོ་གི་རེད་བསམ་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཅིག་སྤྱི་འཐུས་ཁོ་རང་གིས་གསུངས་པ་ནང་བཞིན་གྱི་འདི་འདྲ་གནས་ཚུལ་དེ་བདེ་སྲུང་གིས་ཧ་གོ་གི་ཡོད་པ་དེ་ཚོ་འབྲེལ་ཡོད་རྒྱལ་ཁབ་ཁག་གི་གསང་བའི་ལས་ཁུངས་དང་དུ་བ་འབྲེལ་བ་བྱེད་ཀྱི་ཡོད་མེད་དང་། དེ་ནས་ལྷག་པར་དུ་ཅིག་གནས་ཚུལ་འདི་ཚོ་ཅིག་གདོང་ལེན་བྱེད་ཕྱོགས་ཀྱི་ཕྱོགས་ནས་བདེ་སྲུང་གི་ངོས་ནས་ཅིག་ལས་དོན་རྒྱ་སྐྱེད་ཡར་འདི་འདྲ་གི་འཆར་གཞི་ཡོད་ན་མེད་ན། ད་དེ་དེ་འདྲའི་འགྲོ་རྒྱུ་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་དེའི་སྐོར་ལ་ད་ཨོ་སི་ཀྲི་ལི་ཡ་རང་གི་སྐོར་ལ་གསུངས་པ་རེད། ད་དེ་སྤྱི་ཡོངས་བལྟས་པ་ན་ཨོ་སི་ཀྲི་ལི་ཡ་གཅིག་པོ་མ་རེད། ད་ལྟ་ཨ་རིའི་ནང་ལོགས་ལ་རེད། ད་ནང་བཞིན་ཡུ་རོབ་ནང་ལོགས་ལ་རེད། གང་ཅི་བོད་པ་ད་ལྟ་གནས་སྡོད་བྱེད་སའི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ། རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ལས་བྱེད་དེ་ཡང་བོད་རིགས་ཆེད་མངགས་གཞུང་ཚབ་དེ་ཚོའི་ནང་ལ་ཕར་བཞག་བྱས་ནས་གང་ཅི་བོད་རིགས་དང་འབྲེལ་བ་མཐུད་ཡ། འབྲེལ་བ་མཐུད་པ་ཙམ་དུ་མ་ཟད་ད་ལྟ་ཅིག་ད་དེ་ཚོའི་བློ་འགུག་ཐུབ་ཡ་གི་གང་ཅི་ཅིག་འབད་བརྩོན་དེ་ཅིག་ད་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཡོད་པ་དེ་ང་ཚོས་ཤེས་བསྡད་ཀྱི་ཡོད། ད་དེ་ད་ང་ཚོའི་ལས་ཁུངས་ངོས་ནས་ང་ཚོས་ག་རེ་དང་ག་རེ་བྱེད་ཀྱི་ཡོད་ཟེར་ནས་ངས་ད་ཅིག་བཀའ་འདྲི་གནང་དུས་དེ་ངས་ཡང་ཅིག་ཞུ་བདེ་པོ་ཟེར་ག་གེ་མི་འདུག་ད་སྤྱི་ཡོངས་ཀྱི་གང་ཅི་རྒྱ་ནག་གཞུང་གི་ད་ལྟའི་དཔེར་ན་ད་ལྟ་ཅིག་ད་ང་ཚོས་ད་ལྟ་དཔེར་ན་ཨོ་སི་ཀྲེ་ལི་ཡ་རེད། སུད་སི་རེད། ད་ལྟ་ད་ཅིག་སྦེལ་ཇམ་རེད། ཁེ་ན་ཌ་རེད། ཨ་རི་རེད། ད་དེ་ཚོ་ཚང་མ་ད་ལྟ་བལ་ཡུལ་རེད། རྒྱ་གར་རེད། དེ་ཚོ་གཞུང་ཚབ་ཆ་ཚང་ནང་ལོགས་ལ་བོད་རིགས་ལས་བྱེད་ད་གང་ཅི་ཆེད་མངགས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་བོད་རིགས་ལས་བྱེད་ཆེད་མངགས་བཞག་བྱས་ནས་གང་ཅི་ད་བོད་པ་ཡོད་པ་དེ་ཚོ་དེ་ནང་ལོགས་ལ་བོད་པ་ཡོད་པ་གང་མང་མང་ཅིག་བློ་བཀུག་བྱས་ནས་ཅིག་བོད་ལ་ལྟ་སྐོར་ཁྲིད་ཡ་བཟོ་འདྲ་བོ། དེ་ནས་ད་ལྟ་ཅིག་ད་རྒྱ་ནག་གཞུང་གིས་ད་ལྟ་ཅིག་ད་དུས་ཆེན་ཁག་གཞུང་འབྲེལ་ཅིག་དུས་ཆེན་ཁག་ད་ནང་བཞིན་ཅིག་ལོ་གསར་གྱི་ཅིག་མཛད་སྒོ་བཟོ་འདྲ་དེ་འདྲས་ལ་ཅིག་སྐད་བཏང་བྱས་ནས་གང་ཅི་ཅིག་ད་བོད་རིགས་གང་ཅི་མང་ཉུང་ག་ཚད་ཡོད་ག་འདྲས་ཅིག་ཡོད་པ་ཡིན་ནའི་ད་གང་ཅི་འདི་ཅིག་དུམ་བུ་བཏང་ཡག་གི་ཐབས་ཤེས་བཟོ་འདྲ་དེ་བྱས་བསྡད་ཡོད་རེད། དེ་ནི་ཨོ་སི་ཀྲེ་ལི་ཡ་བཟོ་འདྲ་ད་ལྟ་དེ་དང་ཐད་ཀར་འབྲེལ་བ་ཆགས་འདུག་ཨོ་སི་ཀྲེ་ལི་ཡ་བཟོ་འདྲ་བ་ཞིག་ན། ད་ལྟ་ང་ཚོ་དེ་ནས་མར་ད་ཅིག་གི་བོད་ནས་ཕེབས་མཁན་མང་པོ་ཅིག་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་བཞུགས། ད་ཅིག་ཨོ་སི་ཀྲེ་ལི་ཡའི་ནང་ལ་བོད་པའི་གི་ཅིག་གི་སྤྱི་ཚོགས་དེ་ད་ལོ་ཁ་ཤས་ནང་ལ་ག་ལ་གང་འཚམ་ཅིག་མང་པོ་ཆགས་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཆགས་དུས་ཆེད་མངགས་ད་ག་རང་ལ་གང་ཅི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་བོད་རིགས་ལས་བྱེད་ཕ་ག་བཏང་བྱས་ནས་གང་ཅི་ཅིག་ད་མདའ་དཀྲུག་ཕུ་དཀྲུག་བཏང་ཡག་གི་ཐབས་ཤེས་ཞེ་དྲག་བྱས་པ་རེད། དེ་ང་ཚོས་ཆ་ཚང་ཤེས་ཀྱི་ཡོད། ཡིན་པས་ན་ད་ལྟ་ཅིག་ད་དངོས་ཡོད་གནས་སྟངས་བལྟས་པས་ན་ང་ཚོ་བོད་པ་ཕ་ག་ལ་ག་ཚད་འདུག་དེ་ནང་ལོགས་ལ་རྒྱ་ནག་གཞུང་ལ་འབྲེལ་བ་བྱས་བསྡད་མཁན་དེ་ག་ཚད་འདུག་ཅིག་བལྟས་པས་ན་བརྒྱ་ཆ་དེ་ཞེ་དྲག་ཉུང་ཉུང་རེད། ད་ཅིག་ལོ་ཁ་ཤས་གོང་ལ་ཁོ་རང་ཚོ་དང་ད་ལྟ་དེ་ཅིག་ད་ལས་ཀ་བྱས་བསྡད་མཁན་རྒྱ་ནག་གཞུང་གི་དེ་བ་ཅིག་བཀོད་ཇུས་འོག་ལ་ལས་ཀ་བྱས་བསྡད་མཁན་འདི་ཚོ་ཕར་ད་ཅིག་སྤྱི་ཚོགས་ང་རང་ཚོ་བོད་རིགས་ཕར་སྤྱི་མཐུན་ཚོགས་པ་དང་མར་ཟུར་དུ་མར་འདོན་དགོས་ཡ་གི་གནས་སྟངས་ཆགས། ཁོ་རང་ཚོ་ཚོགས་པ་ཕར་ཅིག་ཟུར་དུ་བཙུགས་པ་རེད་དེ། ད་ཚོགས་པ་དེ་མིང་ཙམ་ཅིག་མ་གཏོགས་ཀྱི་འདི་ལ་གའི་ནུས་པ་ཡོད་པ་ཟེར་ག་གེ་ཡོད་མ་རེད། ལགས་སོ། བྱེད་དུས་འདི་བྱེད་དུས་ང་ཚོ་གཅིག་བྱེད་དུས་ཁོ་ཛ་དྲག་ཅིག་ཛ་དྲག་ཆགས་སྐོར་དུ་བྱེད་དུས་ཞེ་པོ་ཅིག་གི་དེ་འདྲའི་ཛ་དྲག་གནས་སྟངས་རང་ཨ་ཡིན་ན་བསམ་བསམ་འགྲོ་འདི་འདྲ་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ད་དེ་ནས་ངའི་དྲི་བ་མཐའ་མ་དེ་ཀརྨ་རིན་ཆེན་ལགས། ད་དེ་ནས་ད་ནུབ་ཕྱོགས་རྒྱལ་ཁབ་ཁག་ན་ཡོད་པའི་འདི་ཚོ་འབྲེལ་བ་ག་ཚོད་བཙུགས་པ་ཡིན་ན་གང་ལྟར་ཕར་འགུག་ཐུབ་ཡ་དེ་ཧ་ལམ་ད་ལྟའི་གནས་སྟངས་འོག་ནས་ཁག་པོ་རེད་བསམ་གྱི་འདུག་ཡིན་ན་ད་ཉེན་ཁ་ཆེ་ཤོས་དེ་རྒྱ་གར་གྱི་བཙན་བྱོལ་སྤྱི་ཚོགས་ནང་ད་བོད་ལ་རྦད་དེ་འཐབ་ཕྱོགས་གཅིག་གྱུར་གྱི་རྦད་དེ་ཕར་ཁྲིད་འགྲོ་མཁན་ཡིན་ན་རེད། དེ་ལ་འབྲེལ་བ་བྱས་ནས་རྦད་དེ་མང་པོ་ཞེ་པོ་ཅིག་དབྱར་ཁ་འགྲོ་གི་འདུག་དགུན་ཁ་འགྲོ་གི་འདུག་ཧ་ལས་མང་པོ་འགྲོ་གི་འདུག་ཁོ་རང་ཚོ་མཐར་ཐུག་གི་དམིགས་ཡུལ་འདི་བཙན་བྱོལ་སྒྲིག་འཛུགས་འདི་རྦད་དེ་ནུས་མེད་ཀྱི་གཏོང་ཡ། བོད་དང་རྦད་དེ་འབྲེལ་བ་མེད་པ་བཏང་ཡ་འདི་འདྲ་གི་ཀུན་སློང་ཅིག་ཡིན་ན། གལ་སྲིད་བཙན་བྱོལ་སྤྱི་ཚོགས་རྒྱ་གར་གྱི་མི་དེ་འདྲ་མང་པོ་ཅིག་ཕར་ཕྱིན་པ་ཡིན་ན་དེ་ལ་ཅིག་གདོང་ལེན་བྱེད་སྟངས་དེ་ཚོ་ཅིག་བོད་མིའི་སྒྲིག་འཛུགས་ར་དེ་ཚོ་ཅིག་དགོངས་པ་ག་འཆར་གཞི་ར་དེ་ཚོ་ག་རེ་ག་རེ་འཐེན་གྱི་ཡོད་ན། ལགས་རེད་ལགས། ད་ལྟའི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཅིག་གླེང་ཕྱོགས་གཅིག་ལ་ཅིག་ད་ལྟའི་བཙན་བྱོལ་ནང་ལོགས་ལ་བོད་པ་མང་པོ་ཞེ་པོ་ཅིག་ཕར་བོད་ལ་ཕར་ཕྱིར་ལོག་འགྲོ་གི་ཡོད་པའི་གི་ཅིག་གླེང་ཕྱོགས་ཤིག་ཡོད་རེད། ཡིན་པས་ན་ད་ལྟའི་དངོས་ཡོད་ཐོག་ལ་དེ་འདྲ་རང་བདེན་པ་རང་ཨ་ཡིན་ན་བསམ་པ་ཅིག་ངས་དྲན་བསྡད་ཀྱི་འདུག་ རྒྱུ་མཚན་ག་རེ་བྱས་ནས་རེད་ཞུས་པ་ཡིན་ན། ད་དཔེར་ན་2008ཀྱི་ཕན་ཐབས་ལ་གང་ཅི་བོད་ནས་ཚུར་ཕེབས་མཁན་དེ་ཞེ་དྲག་མང་པོ་རེད། ལོ་རེ་རེ་ལ་ད་གང་ཅི་སྟོང་ཕྲག་15་20བར་ལོ་རེ་ལ་ཚུར་ཕེབས་ཀྱི་ཡོད། ད་ག་ནང་བཞིན་གྱི་ཕེབས་མཁན་ནང་ལོགས་ལ་50་60ཕར་རང་སོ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 ་ཕར་ཕ་ཡུལ་ལ་ལོག་ཕེབས་མཁན་ཡོད་པ་རེད། བྱེད་དུས་དེ་སྔོན་མ་དེ་འདྲའི་ཞིག་གནས་སྟངས་ཅིག་འོག་ལ་2008ནས་ཚུན་ཐབས་ལ་གང་ཅི་རྒྱ་ནག་གཞུང་གིས་ས་མཚམས་ཁག་ལ་ཅིག་དམ་དྲག་བྱས་རེད། བོད་ནང་ཁུལ་ལ་ཅིག་ཡར་མར་འགྲུལ་སྐྱོད་བྱས་ཐོག་ལ་དམ་དྲག་བྱས་པའི་རྐྱེན་གྱིས་གང་ཅི་བཙན་བྱོལ་ནང་ལ་ཚུར་ཕེབས་དེ་ཉུང་ཉུང་ཞེ་པོ་ཆགས་པ་རེད། ད་གའི་གནས་སྟངས་དེ་གནས་བབ་འདི་འདྲ་ཞིག་འོག་ལ་བོད་ལ་ཕར་ཕེབས་ཡ་གི་སྔོན་མ་ཅིག་ཡིག་ཆ་ག་གེ་མེད་པའི་ཐོག་ལ་ཕར་ས་མཚམས་བརྒལ་བྱས་ནས་ཡར་མར་ཕེབས་འགྲོ་གི་རེད། ཚུར་ཡོང་ཡ་ད་ག་རང་ཡོང་བསྡད་ཀྱི་རེད། དེ་ས་མཚམས་ཅིག་བརྒྱུད་ལམ་དེ་མེད་དུས་ད་ད་ལྟ་ཅིག་གང་ཅི་སོ་སོའི་ཕ་ཡུལ་ལ་ཡར་མར་ཅིག་ཕེབས་དགོས་གནས་སྟངས་ཅིག་ཡོད་པ་ན་གང་ཅི་རྒྱ་ནག་གཞུང་ཚབ་བརྒྱུད་ནས་མ་གཏོགས་ཅིག་འགྲོ་ཐུབ་ཡ་མེད་པའི་གནས་སྟངས་ཅིག་རྒྱ་ནག་གཞུང་གིས་བཟོས་ཡོད་རེད། དེ་འདྲའི་གནས་སྟངས་ཅིག་འོག་ལ་ད་ཅིག་རྒྱ་ནག་གཞུང་ཚབ་ཁག་ལ་ཅིག་མི་མང་པོ་ཅིག་བང་བསྒྲིགས་བསྡད་ཀྱི་ཡོད་པའི་གནས་སྟངས་མཐོང་དུས་ཞེ་པོ་ཅིག་ཕར་ལོག་འགྲོ་གི་ཡོད་པ་བཟོ་འདྲ་ཅིག་དེ་འདྲས་ཅིག་མཐོང་དུས་དེ་བདེན་པ་རང་ཨ་ཡིན་ན་བསམ་གྱི་འདུག་གཅིག་ཏུ་དེ་བྱས་ནས་གཉིས་ཏུ་ནས་ང་ཚོ་ད་ལྟ་བོད་ལ་ཕར་ལོག་ཡ་དེ་ཐོག་ལ་ཁོ་རང་ཚོ་རྒྱ་ནག་གཞུང་ངོས་ནས་འབད་བརྩོན་ཞེ་པོ་ཅིག་བྱས་པ་རེད་དེ། གང་བྱས་དེ་རྒྱ་ནག་གཞུང་གིས་འདི་ལ་ཅིག་སྲིད་ཇུས་འདི་ལ་ཅིག་ལམ་ལུགས་གཉིས་ཡོད་པའི་བཟོ་འདྲ་བོ་ཅིག་གང་བྱས་ཆ་ཚང་ཕར་བོད་ལ་ལོག་ཡ་ལ་འདོད་པ་མེད་པ། གང་བྱས་ཁོ་རང་ཚོ་ལ་རྙོག་དྲ་མ་བཟོ་མཁན་རིགས་དེ་ཕར་སྐད་བཏང་ནས་འགྲིག་གི་ཡོད་པ། རྙོག་དྲ་བཟོ་མཁན་རིགས་དེ་བོད་ནས་གང་ཐུབ་ཐུབ་ཕུད་ཀྱི་ཡོད་པ་ཅིག་དེ་འདྲས་ཅིག་ང་ཚོས་མཐོང་བསྡད་ཀྱི་འདུག་བྱེད་དུས་ད་གཙོ་བོ་དེ་གང་བྱས་ཁོང་ཚོའི་དམིགས་ས་བཟོ་འདྲ་བོ་དེ་ང་ཚོས་ད་ཅིག་དོ་སྣང་བྱས་ལ་ཅིག་གང་བྱས་གཙོ་བོ་དེ་ཅིག་གནད་ཡོད་མི་སྣ་ཁག་ལ་དམིགས་བསྡད་ཀྱི་ཡོད་པ་ཅིག་གནད་ཡོད་མི་སྣ་གང་མང་མང་ཅིག་ཁག་ཅིག་བོད་ལ་ཕར་ཁྲིད་ཐུབ་ཡ་དང་ཅིག་བློ་འགུག་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་པ་ཅིག་ང་ཚོས་འདི་འདྲའི་དོ་སྣང་བྱས་བསྡད་ཀྱི་ཡོད་འདུག་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱ་དབུས་བོད་མིའི་སྒྲིག་འཛུགས་བདེ་སྲུང་ལྷན་ཁང་གི་དྲུང་ཆེ་ཀརྨ་རིན་ཆེན་ལགས་རེད། ཀརྨ་རིན་ཆེན་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བར་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ།